ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016་ལོ་ཟླ་བ་11་པའི་ཚེས་28་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་སོག་ཡུལ་གྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ། དེ་རིང་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་འདུག། འདས་པའི་བདུན་ཕྲག་གསུམ་གྱི་རིང་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་དུ་མི་མང་ལ་ནང་སེམས་ཀྱི་སྐོར་ལ་བཀའ་སློབ་དང་སྤྱོད་འཇུག་ཆེན་མོའི་ལུང་གནང་བར་མ་ཟད། སོག་ཡུལ་དུ་མི་མང་ཆིག་ཁྲི་ཙམ་ལ་པཎ་གྲུབ་17་གྱི་ལུང་དང་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་སོགས་ཀྱི་རྗེས་གནང་དང་བཀའ་ཆོས་ལེགས་པར་གྲུབ་སྟེ། ཉི་ཧོང་བརྒྱུད་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་དང་། རྡ་རམ་ས་ལའི་གཞུང་ལམ་གཡས་གཡོན་དུ་མི་མང་གིས་སྤོས་དང་ཁ་དོག་གིས་སྤེལ་ན་གཟབ་རྒྱས་བྱས་འདུག། ཁུ་པ་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་དང་གསར་བརྗེའི་འགོ་ཁྲིད་པ་ཧྥེ་ཌེལ་ཁ་སི་ཏྲོ་རོ་ཚེ་ལས་འདས་པ་དེ་ལ་ཁུ་པ་གཞུང་མང་གཉིས་ཀྱིས་མྱ་ངན་བྱེད་བཞིན་ཡོད་ཅིང་། ཨ་རི་ན་ཡོད་པའི་ཁུ་པ་སྐྱབས་བཅོལ་བ་རྣམས་ཀྱིས་དེ་ལ་དགའ་སྟོན་བྱེད་བཞིན་ཡོད་པ་རེད། ཧྥེ་ཌེལ་ཁ་སི་ཏྲོ་རོ་ནི་སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེའི་འགོ་ཁྲིད་པ་ཞིག་ཡིན་ཞིང་། གཟའ་པ་སངས་ཉིན་ཁོང་འདས་གྲོངས་སུ་གྱུར་ཡོད་པ་དང་། ད་ལོ་དགུང་གྲངས་90་ཐམ་པ་སླེབས་ཡོད་པ་རེད། ད་ལྟ་ཁུ་པ་རྒྱལ་ཁབ་སུ་ཉིན་10་ཡི་རིང་ལ་མྱ་ངན་བྱེད་བཞིན་ཡོད་པ་དང་། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་ཕུང་པོ་མེར་སྲེག་བྱ་རྒྱུ་ཡིན་འདུག། ཧྥེ་ཌེལ་ཁ་སི་ཏྲོ་རོ་ཡིས་མི་ལོ་50་ལྷག་གི་རིང་ལ་སྲིད་དབང་སྒེར་འཛིན་བྱས་པའི་སྐབས་སུ། སྐྱབས་བཅོལ་བ་མང་པོ་ཨ་རི་ལ་བྲོས་ནས་ཡོང་ཡོད་པ་དང་། ཁོང་ཚོས་ཧྥེ་ཌེལ་ཁ་སི་ཏྲོ་རོ་ཚེ་ལས་འདས་པ་ལ་ཨ་རི་ནས་དགའ་སྟོན་བྱེད་བཞིན་ཡོད་པ་རེད། ཨ་རི་དང་ཁུ་པ་རྒྱལ་ཁབ་གཉིས་ཀྱི་གྲང་དམག་སོགས་ཀྱི་རྐྱེན་གྱིས། མི་ལོ་50་ལྷག་གི་རིང་ལ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་ཆད་ཡོད་ཅིང་། ཉེ་ཆར་ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་སླར་གསོ་བྱས་ཡོད་པ་རེད། ཧྥེ་ཌེལ་ཁ་སི་ཏྲོ་རོ་འདས་གྲོངས་སུ་གྱུར་བར། ཧྥེ་ཌེལ་ཁ་སི་ཏྲོ་རོ་ཡི་ནང་མི་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་མྱ་ངན་སེམས་གསོ་བྱས་འདུག། གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ཡིན་ན། ཇོ་མོ་གླང་མའི་ཉེ་འགྲམ་སུ་ཡོད་པའི་སོ་ལོ་ཀུམ་བུ་ས་ཁུལ་དུ་ཚད་རིམ་5.6་ཅན་གྱི་ས་ཡོམ་བྱུང་འདུག། ཁ་སང་ཞོགས་པའི་ཐོ་རངས་ཀྱི་སྐབས་སུ་ཇོ་མོ་གླང་མའི་ནུབ་ཕྱོགས་དང་བལ་ཡུལ་གྱི་རྒྱལ་ས་ཀ་ཏི་མན་དུའི་ཤར་ཕྱོགས་སོ་ལོ་ཀུམ་བུ་ས་ཁུལ་དུ་ཚད་རིམ་5.6་ཅན་གྱི་ས་ཡོམ་བྱུང་ཞིང་། ཨ་རིའི་ས་དཔྱད་ལས་ཁུངས་ཀྱིས་ཐེངས་འདིའི་ས་ཡོམ་གྱི་ཚད་རིམ་5.4་ཡིན་པར་བཤད་འདུག། ད་ལྟ་བལ་ཡུལ་གྱི་གཞུང་གིས་རོགས་སྐྱོར་ཉེན་རྟོག་པ་སོགས་ས་ཕྱོགས་དེ་ལ་སྐྱོད་བཞིན་ཡོད་པ་མ་གཏོགས། ས་ཁུལ་དེའི་སྡོད་གནས་དང་ཁང་ཁྱིམ་སོགས་གཏོར་སྐྱོན་ཇི་ཙམ་ཐེབས་ཡོད་མེད་དང་། ཤི་རྨས་ཇི་ཙམ་བྱུང་ཡོད་མེད་ཤེས་རྟོགས་ཐུབ་ཀྱི་མི་འདུག། ས་ཡོམ་དེའི་སྐབས་སུ་མི་མང་པོ་ཁང་ཁྱིམ་ནང་དུ་སྡོད་མ་ཐུབ་པར་ཕྱི་ལ་ཐོན་ནས་བདེ་འཇགས་ཡོད་སའི་ས་ཁུལ་ཞིག་ཏུ་འགྲོ་དགོས་བྱུང་ཡོད་པ་རེད། ན་ནིང་སྤྱི་ཟླ་4་པའི་ནང་ལ་ཚད་རིམ་6.3་ཅན་གྱི་ས་ཡོམ་བྱུང་ནས་མི་9000་མ་ཟིན་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པ་རེད། ཐུར་ཁེའི་རྒྱབ་སྐྱོར་ཡོད་པའི་གྱེན་ལོག་པའི་སྟེང་ལ་ཨའི་སི་སི་འཇིགས་སྐུལ་ཚོགས་པས་རྫས་འགྱུར་མཚོན་ཆ་བེད་སྤྱད་ཡོད་པ་ཐུར་ཁེའི་གཞུང་གིས་དེ་རིང་གསལ་བཤད་བྱས་འདུག། སི་རི་ཡའི་བྱང་ཕྱོགས་སུ་ཡོད་པའི་ཨའི་སི་སི་ལ་འཐབ་འཁྲུག་བྱེད་བཞིན་པའི་སི་རི་ཡའི་གྱེན་ལོག་པའི་སྟེང་ལ་ཨའི་སི་སི་ཡིས་འཕུར་མདའ་ཞིག་བརྒྱབ་ནས་རྒོལ་རྡུང་བྱས་རྗེས། འཕུར་མདའ་དེ་རྫས་འགྱུར་གྱི་དུག་མདའ་ཞིག་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། རྒྱུ་མཚན་གང་ཡིན་ཟེར་ན། ཐུར་ཁེའི་གཞུང་གིས་གསལ་བཤད་བྱས་པ་ཡིན་ན། ཨའི་སི་སི་ཡིས་འཕུར་མདའ་དེ་ནམ་ཞིག་འཕངས་པ་ཡིན་མིན་ཁ་གསལ་མེད་ཅིང་། གྱེན་ལོག་པའི་འཐབ་མོ་བ་རྨས་མ་མང་པོ་བཏང་ནས་དམིགས་བསལ་གྱི་རྫས་འགྱུར་ཞིག་རྙེད་ཡོད་པ་ཤེས་རྟོགས་ཐུབ་འདུག། རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་པ་དེ་ནི་རྒྱལ་སྤྱིའི་དམག་འཁྲུག་གི་ཁྲིམས་དང་འགལ་ཡོད་ན་ཡང་། 2011་ལོ་སི་རི་ཡའི་མི་དམངས་དམག་འཁྲུག་བྱུང་བ་ནས་བཟུང་། སི་རི་ཡའི་གཞུང་དམག་གིས་སི་རི་ཡའི་མི་སེར་དཀྱུས་མའི་སྟེང་ལ་རྫས་འགྱུར་གྱི་མཚོན་ཆ་བེད་སྤྱད་ཡོད་པའི་གནས་ཚུལ་ཡང་ཡང་ཐོན་ཡོད་པ་རེད། བོད་དོན་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེས་བརྩམས་པའི་ཞི་བའི་འཐབ་རྩོད་ཅེས་པའི་དཔེ་དེབ་དེ་པར་སྐྲུན་ལེགས་འགྲུབ་བྱུང་སྟེ་འགྲེམས་སྤེལ་བྱས་ཡོད་པ་དང་། གླིང་ཚ་ཚེ་བརྟན་རྡོ་རྗེའི་ཨ་མ་ཡང་དཔེ་དེབ་མཛད་སྒོ་ལ་ཡོང་ཡོད་པ་རེད། ད་དེ་རིང་འདི་པར་ཐུབ་སོང་། ད་ང་ཞེ་པོ་དགའ་བོ་བྱུང་སོང་། ཨ་ནི། གླིང་ཚ་ཚེ་བརྟན་རྡོ་རྗེས་བོད་ལ་ཞི་བའི་གོམ་བགྲོད་མཐའ་མ་དེ་བྱས་པའི་རྗེས་སུ། ཁོང་ས་མཚམས་ནས་གར་སོང་ཆ་མེད་དུ་གྱུར་ཏེ་ལོ་3་དང་ཟླ་བ་7་སོང་ཡོད་ཅིང་། ཁོང་གིས་སྔོན་ཆད་བལ་ཡུལ་གྱི་བཙོན་ཁང་ནང་ནས་བྲིས་པའི་ཞི་བའི་འཐབ་རྩོད་ཅེས་པའི་དཔེ་དེབ་དེ་ཁ་སང་རྡ་རམ་ས་ལ་ནས་དབུ་འབྱེད་བྱས་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གླིང་ཚ་ཚེ་བརྟན་རྡོ་རྗེས་བརྩམས་པའི་ཞི་བའི་འཐབ་རྩོད་ཅེས་པའི་དཔེ་དེབ་དེ་དབུ་འབྱེད་གནང་ཞིང་། ད་བཟང་ཕྱོགས་ཀྱི་གདོང་ལེན་གནང་ནས། ད་ཁོ་རང་གི་ག་རེ་ཟེར་གི་རེད། འཐབ་རྩོད་དེ་མུ་མཐུད་ནས་སྤྱི་ཚོགས་ནང་ལོགས་ལ་གནས་ཐུབ་དགོས་ཡ་དང་། དམིགས་ཡུལ་ཡིད་བཞིན་འགྲུབ་དགོས་ཡ་ཡིན་དུས། དེ་ཚོ་རེད། ད་གདོང་ལེན་གནང་ཕྱོགས་དེ་ཧ་ཅང་གི་རླབས་ཆེན་པོ་རེད་ཤག། དཔེ་དེབ་འདི་ལ་ཉི་མ་བླ་བྲང་ཚང་ཟེར་བའི་སྐད་འཕྲིན་ཚོགས་པས་མ་དངུལ་བསྡུ་རུབ་བྱས་ཏེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རོགས་རམ་བརྒྱུད་ནས་པར་སྐྲུན་ལེགས་འགྲུབ་བྱུང་སྟེ་འགྲེམས་སྤེལ་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།